དང་སུ་ཡིན་པ་ཡིན་ན་ཡང་རྒྱུ་དག་ཟེར་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ངས་ནམ་རྒྱུན་ནས་བཤད་བསྡད་ཡ་ཆོས་ལུགས་པ་དེ་ཚོ་མང་ཆེ་བ་རྒྱུ་དག་ཟེར་ཡ་དེ་མི་འདུག་དེ་ཚོ་ག་རེ་རེད་ཟེར་ན་རྒྱུ་དག་མེད་དུས་ཙམ་པ་རྒྱུ་དག་མེད་པའི་སྐད་ཆ་བཤད་ཀྱི་རེད། རྒྱུ་དག་མེད་པའི་སྐད་ཆ་དེ་ཚོ་ཁ་ནས་རྫིག་པོ་བཤད་ཡ་མ་གཏོགས་ལག་ལེན་ཐོག་ལ་གང་ཡང་ཡོད་མ་རེད་བ། ད་ལྟ་ན་ང་ཚོ་ཨ་ནི་གཅིག་འགྲོ་བ་མི་གི་སྐྱེ་བ་ལེན་བྱས། མི་གི་སྤྱི་ཚོགས་ལ་ཡ་རྒྱུ་དག་ཡོད་པ། རང་བྱུང་ཁམས་དང་ཁོར་ཡུག་ལ་ཡ་རྒྱུ་དག་ཡོད་པ། སོ་སོ་སྐྱེ་སའི་གི་ཕ་ས་ཕ་ཡུལ་ལ་རྒྱུ་དག་ཡོད་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་བ། ད་ཡིན་ན་མིང་གྲགས་ཡོད་དེ་ཅོ་མིང་ཆེན་པོ་ཡིན་དུ་ཅོ། ཨ་ནི་ཆོས་བརྒྱུད་དེ་འདྲ་གི་ད་ཅིག་བསྟན་པའི་བདག་པོ་ཡིན་མདོག་མདོག་བྱེད་བསྡད་མཁན། ད་ག་ནང་བཞིན་གྱི་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་དཔེ་མི་སྲིད་པའི་ད། ཨ་ནི་ཅིག་རིག་གནས་ཀྱི་ཐམ་ཚོན་གྱི་མི་སྣ་ཡིན་དེ་ཡ་ཟེར་ཡ་དེ་ཚོ་གི་ད་ནམ་རྒྱུན་ནས་རྒྱུ་དག་མེད་པའི་གི་ལས་ཀ་བྱེད། རྒྱུ་དག་མེད་པའི་སྐད་ཆ་མང་པོ་ཅིག་བཤད་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་དེ་ཚོ་བཤད་གི་འདུག་ཟེར་བྱས། མར་ཐེར་འདོན་བྱེད་དུས་ཙམ་པ་ཆོས་ལ་དགག་པ་རྒྱག་གི་འདུག་ཟེར་གི་ཡོད་རེད་བ། ད་རྣམ་པ་ཚོ་ང་ཚོ་སྤྱི་ཚོགས་དེ་གི་ཞིབ་ཚགས་པོ་ཅིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། ད་ཁོ་ཚོ་ཁ་སང་ང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་སོ་སོ་ཕ་ས་ད་ཕ་ཚའི་བུ་རྒྱུད་ནས་གྲོ་མ་མར་ཁུ་བསྲུབས། མར་ཕྱུར་ར་ཤ་མར་ཐོད་ཚོམ་བསྲུབས་ནས་ཡོང་བསྡད་རྒྱུ་རེད་བ། ད་དེ་ཚོ་ཟེར་ན་ཡག་པོ་ཡོད་མ་རེད་ཟེར་དེ་ངས་དེ་རིང་ཁ་སང་། ད་བླ་མ་ཡིན་དགོས་ན་གང་ལྟར་སུ་ཡིན་དགོས་ཡིན་ན། ད་འདྲ་གི་བཤད་ཡོང་གི་འདུག་བ། གྲོ་མ་མར་ཁུ་ཅོག་ཙེ་སྒང་ལ་བཞག་བྱས་ད་དེ་བ། བོད་པའི་ཟ་ཁང་དེ་ཚོ་ནང་བཞག་ན་ཡག་པོ་མི་འདུག་ཟེར། ད་ནང་བཞིན་གྱི་ཤ་དང་རྒྱུ་མ། གཡོས་ལ་སོགས་པ་དེ་ཚོ་རྡོག་རྡོག་ཆེན་པོ་དེ་ནང་བཞག་ན་ཡག་པོ་མི་འདུག་ཟེར་ཡ་ལ་སོགས་པ། མང་པོ་ཅིག་བཤད་ཀྱི་འདུག་བ། དཔེ་མི་སྲིད་པའི་ཐབས་སྡུག་རེད། དེ་ཚོ་རྡོག་རྡོག་ཁ་ཐུག་བཤད་པ་ཡིན་ན་རྒྱུ་དག་མེད་པའི་སྐད་ཆ་རེད། རྒྱུ་དག་མེད་པའི་མི་ཟེར་ཡ་དེ་ག་དུས་ཡིན་ན་ད། ལས་ཀ་ག་རེ་བྱས་པ་ཡིན་ན་རེད། སྐད་ཆ་ཅིག་ག་རེ་བཤད་པ་ཡིན་ན་རེད། ཏག་ཏག་ཅིག་ལམ་འགྲོ་རྒྱུག་གི་རེད་པས་ཟེར་ན་རྒྱུག་གི་མ་རེད། ག་རེ་ཟེར་ན་ཁོ་རྒྱུ་དག་ཡོད་མ་རེད་པ། གྲོགས་པོ་དང་གྲོགས་པོ་བར་ན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་རང་གི་སྐད་ཆ་ལ་ཡ་ཆ་འཇོག་བྱེད་འོས་པ་དང་། ཆ་འཇོག་བྱེད་ལོ་བ་དང་། དེ་འདྲ་གང་ཡང་མིན་པ་སོང་ཙང་ང་ཚོ་རྒྱལ་སྤྱི། ཨ་ནི་ཅིག་ག་སོ་ར་བོད་རིགས་སྤུན་ཟླ་ཟེར་དགོས་ཀྱི་ཡིན་ན། གང་ལྟར། ཟ་ཁང་བཙུགས་མཁན་ཚང་མའི་སྒང་ལ་མུ་མཐུད་ནས་གྲོ་མ་མར་ཁུ་བཙོང་དགོས་རེད། ཤ་བཙོང་ན་ཤ་དང་ཤ་ཁུ་ཐུག་ད་ག་ནང་བཞིན་གྱི་ད་རྒྱུ་མ་ལ་སོགས་པ་དེ་ཚོ་གང་ཐུབ་ཐུབ་ཀྱི་ཨ་ནི་ཅིག་འཛད་སྤྱོད་པ་ལ་མཁོ་འདོན་བྱེད་ཐུབ་ན་ཡག་པོ་ཡོད་རེད། ཡངས་པའི་རྒྱལ་ཁམས་མ་མཐོང་བར་ས་མཐོའི་ལུང་པ་རང་མཐོང་བྱེད་ཟེར་ཡ་དེ་ཚོ་དེ་འདྲ་རེད། ག་དུས་ཡིན་པ་ཡིན་ན་ཡང་། རང་གི་སྤྱི་ཚོགས་ནང་ལོགས་ཚུར་ཁ་གཏད་བྱས། རང་གི་མི་རིགས་འདི་གི་ཞིང་འབྲོག་མང་ཚོགས་ཀྱི་ཁ་ལ་ཡ་ཟེར་ཁ་བརྒྱབ་བསྡད་མཁན་མ་གཏོགས་ཡོད་མ་རེད་བ། འཛམ་བུ་གླིང་གི་ས་ཆ་ག་ས་ག་བ་ཡིན་ན་རེད། ལྷག་པར་དུ་ང་ཚོ་བོད་ཀྱི་གྲོ་མ་རིགས་ཚོ་ཙམ་པ་ལ་ཡ། མི་དེ་ཚོ་སྐྱོ་མེད་ལངས་དགོས་རེད་ཟེར་གི་འདུག་བ། ཞེན་པ་ལོག་རེད་ཟེར་གི་འདུག་བ། སི་ཁྲོན་དུ་བ་ཨུ་ཧུ་ཚོ་ཡིན་ཡང་དུ་བ་ཅིག་ལ་ཡ། རྒྱ་མི་རྒྱ་མོ་ཞང་ཚོང་མ་ཁ་ཤས་ཀྱིས་ཞེན་པ་ལོག་པ་ཙམ་གྱིས། འཛམ་གླིང་མི་མང་ཞེན་པ་ལོག་པའི་ངེས་པ་ཡོད་མ་རེད། གྲོ་མ་ལ་དགའ་མཁན་དཔེ་མི་སྲིད་མང་པོ་ཡོད་རེད། ཕྱི་རྒྱལ་ནང་ལོགས་ཡིན་ན་རེད། རྒྱ་རིགས་ཀྱི་ནང་ལོགས་ཡིན་ན་རེད། ང་ཡིན་པ་ཡིན་ན་རོགས་པ་མང་པོ་གི་གྲོ་མ་ལ་དགའ་པོ་ཡོད་རེད། ངས་ནམ་རྒྱུན་དེ་བསྐུར་གི་ཡོད་རེད་ཁོ་ཚོ་ལ། འོ་དེ་འདྲ་རེད། དེ་བྱེད་དུས་ཙམ་པ་དེ་ཚོ་གི་རྒྱུ་དག་མེད་མཁན་མི་དེ་ཚོ་གི་ཁ་ལ་ཡ། དུས་ནམ་ཡང་ཉན་རྒྱུ་ཡོད་མ་རེད། རྒྱུ་དག་མེད་པའི་གྲོགས་པོ་དང་མཉམ་དུ་འགྲོ་རྒྱུ་ཡོད་མ་རེད། རྒྱུ་དག་མེད་པའི་མིའི་ཁ་ལ་ཉན་ཡོད་མ་རེད་ཟེར་གྱི་ལབ་ཡ་དེ་འདྲ་ཅིག་མུ་མཐུད་ནས་གྲོ་མ་མར་ཁུ་གང་ཐུབ་ཐུབ་བཙོང་དགོས་ཡ། ད་དེ་རིང་ཁ་སང་གྲོ་མ་དེ་ཚོ་ཏོག་ཙམ་གོང་ཡག་པོ་འདྲ་ཅིག་འགྲོ། ཞིང་འབྲོག་མང་ཚོགས་ཀྱི་འཚོ་བ་ལ་ཡ་ཏོག་ཙམ་ཁ་གསབ་ཡོང་དུས་ཙམ་པ་ཡང་ཁ་ཤས་ཀྱིས་དེ་འདྲ་བྱེད་ཡོང་། བལ་ཡུལ་ལ་སྐད་ས། ཡོང་དུས་ཙམ་པ་ཡང་ཁ་ཤས་ཀྱིས་དེ་འདྲ་བྱེད་ཡོང་གི་ཡོད་རེད་བ། ད་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུ་ཡ་ཡིན། ནམ་རྒྱུན་མི་ཆེ་ཕྲ་ཆུང་གསུམ། ཨ་ནེ་རྒན་གཞོན་བར་གསུམ་མཐོ་དམན་སུ་དང་སུ་ཡིན་པ་ཡིན་ན་ཡང་། རྒྱུ།